ལོ་70ལ་ལྡན་པའི་གྲྭ་པ་ཡིན་ན་ད་ཅིའི་ཕྱིར། ཅིའི་ཕྱིར། ཡ། ཡ། ཚད་མའི་ཆོས་ཀྱི་ཕྲུ་གུ་ས་ལ་གང་རྣམ་པ་ཡོད་ན་ལོ་70ལ་ལྡན་དགོས་ཡ། ག་ཟེར་ད། ཅི་བས། ཅི་བས་ཅི་བས། ཚད་མའི་ཆོས་ཀྱི་ཕྲུ་གུ་ས་ལ་རྣམ་པ་ཡོད་ན་ཡ། ཚད་མའི་ཆོས་ཀྱི་ཕྲུ་གུ་ས་ལ་རྣམ་པ་ཡོད་ན་ཤེས་བྱའི་སྒྲིབ་པ་མེད་པ་དང་། ཤེས་བྱའི་སྒྲིབ་པ་མེད་པ་ཟེར་ན་ལོ་70ལ་ལྡན་པའི་གང་ཟག་དེ་ལ། ཚད་མའི་སྐྱེས་བུ་སྒྲུབ་དགོས་ས་དེ་ལ་རྣམ་པ་ཡོད་ཆོག་རེད། ལོ་2000ལྡན་གང་ཟག་རྣམ་པ་མི་འདུག་ལབ་དང་། ཁོ་མ་འདྲ་ཡོད་མ་རེད། དེ་ཚོ་སྡིག་པ་ར་ཙ་ལ་ཅི་ལས་དོ་དེ་ཡོད་ཉེན་ཁ་རེད་ཟེར། ཤེས་པ་ཉིད་བསྟན་པའི་ཆེད་དུ་སྟེ། གཟུང་དོན་གྱིས་བཀག་པའི་ཆེད་དུ་སོགས་ཡིན་པས་ཞེས། འོ་ན་ཡང་ཕྱི་རོལ་པ་དེ་དག་ལ། ཡང་ཤེས་པ་ཉིད་ཀྱི་སྒོ་ནས། དེའི་རྒྱུད་ཀྱི་ཡང་ལུགས་ལྡོག་ཏུ་བཀག་གོ། བཀག་ཐུབ་པ་ཡིན་ན། ཡང་ལུགས་འབྱུང་དཔེ་དང་ལུགས་འབྱུང་གི་ཡང་རྟགས་ཅིག་ལ་བརྟེན་ནས་ཕྱི་རོལ་པའི་རྒྱུད་ཀྱི་ལུགས་ལྡོག་བཀག་ཐུབ། བཀག་ཐུབ་པ་ཡིན་པ་ཡིན་ན་དེ་འདྲ་གི་ཕྱི་རོལ་པ་དང་ཆོས་ཅན། ཡང་ལུགས་འབྱུང་གི་རྟགས་ཅིག་ལ་ཅིའི་ཕྱིར། དེ་འདྲ་གི་རིགས་པ་དེ་འདྲ་གི་རིགས་པ་ཞིག་ལ་བརྟེན་ནས་ཁྱོད་ཀྱི་ངོ་ལ་ཡང་མངོན་ཤེས། ཅིའི་ཕྱིར། མངོན་ཤེས་མི་འགྲོ་བ་ཡིན་པར་ཐལ། ཡང་རིགས་པ་ཁས། ཁྱབ་པ་མ་མ་ཞིག་དང་པོ། ཚང་མ་ལ་གོ་རེ་ལ་འགྲོ་དགོས་རོ། མ་ད་ལོག་རྟོག་དེ་དགག་ཐུབ་ཟེར་དུས་ད་ལྟ་ཁ་ཐུག་དགག་ཐུབ་སྐད་ཆ་མ་རེད། ད་རིགས་པ་དེ་བཀོད་ནས་གནོད་བྱེད་སོང་བ་ལ་བརྟེན་ནས་ལོག་རྟོག་དེ་དགག་འགྲོ་རེད་ལབ་པ། ཡར་ཡར་འགྲོ་རེད་ཟེར། ཡར་ཡར་འགྲོ་སྐད་ཆ་རེད་མ་གཏོགས་ཁ་ཐུག་ཁོ་ར་དགག་ཡ་གལ་ཡོད་མ་རེད་བ། དེ་གའི་སྒྲུང་ལ་ཚོ་གོང་རེ་ར་འོང་གི་རོ། ཁོས་ད་དུང་ཁོ་འཇམ་དཔལ་པ་མ་ཡིན་གྱི་ཆགས་འགྲོ་རེད། དེ་ནས་གོང་རེ་ཟ་ཡར་འོང་གི་རེད། དེ་ལས་ལ་ད་ཡིན། དེ་འགྲོ་ཚར་ད་ལྟོས་ཅི་ཅི་འགྲོ་ཚར་རེད་ཁོ། མ་རེད་མ་རེད་མ་རེད། དང་པོ་ཐལ་འགྱུར་བཀོད། དེ་གའི་སྒྲུབ་ངག་བཀོད། དེ་གའི་རྟགས་བཀོད། གོང་རེ་ཟ་འགྲོ་དགོས་རེད་མ་གཏོགས་ཁ་ཐུག་ཐལ་འགྱུར་བཀོད་ཡོད་མ་རེད། ད་མ་ཡིན་པ་དང་ད་ལྟ་དེ་གི་ལོ་རྒྱུས་དང་ལོ་རྒྱུས་ཀྱི་ནི་ད་ཆ་གི་ཐུབ་པ་སངས་རྒྱས་བཅོམ་ལྡན་ཚད་མའི་སྐྱེས་བུ་སྒྲུབ་རེད་ལ་ར། སྒྲུབ་ཙམ་མ་ཡིན་པ་དང་གང་ཟག་དེ་དང་དེའི་ཚད་མའི་སྐྱེས་བུ་སྒྲུབ་པའི་མཚན་གཞི་མེད་པས། མ་རེད། གང་ཟག་དེ་དང་དེའི་ཚད་མའི་སྐྱེས་བུ་སྒྲུབ་པའི་མཚན་གཞི་ཡོད་མ་ཡིན། གཞི་མ་ཡིན་པས། ཡོད་འདུག་གང་ཟག་དེ་མི་སླུ་བ་རྟོགས་ཚུལ་རེད། གང་ཟག་དེ་མི་སླུ་བ་རྟོགས་ཚུལ་རེད། གང་ཟག་དེ་མི་སླུ་བ་རྟོགས་ཚུལ་རེད། ཚད་མའི་སྐྱེས་བུ་སྒྲུབ་པའི་མཚན། གང་ཟག་དེ་ཚད་མའི་སྐྱེས་བུ་རྟོགས་ཆགས་ཚར་འདུག་གོ་མ་མ་ཅན་གོ་མ་ཅན། འགྲོ་བ་སྡུག་བསྔལ་ལས་སྒྲོལ་བའི་ཚད་མའི་སྐྱེས་བུ་ཡིན་ཏེ། སྡུག་བསྔལ་ལས་སྒྲོལ་ཐབས་མ་ལུས་པ་མཁྱེན་པའི་ཀུན་མཁྱེན་ཡིན་པས། དེ་འདྲའི་རྟགས་དུ་ཆོས་ཏེ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་པའི་མར་རྟགས་གསལ་པོ་འདི་བཀོད་དང་གོ་མི་འདུག་ཅི་ཅི་བཏང་ད་ཡ་འོ། ཅི་ཅི་ཡིན་ད་འོ། འགྲོ་བ་སྡུག་བསྔལ་ལས་སྒྲོལ་བའི་ཚད་མའི་སྐྱེས་བུ་ཡིན་ཏེ། སྡུག་བསྔལ་ལས་སྒྲོལ་ཐབས་མ་ལུས་པ་མཁྱེན་པའི་ཀུན་མཁྱེན་ཡིན་པས། དེ་འདྲའི་རྟགས་དུ་ཆོས། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི། འདུག་མ་ཡིན་མ་ཡིན་ཚ་ས་བསྒྲུབ་བྱ་ཁོ་རང་ལ་ཚད་མའི་སྐྱེས་བུ་ཡིན་ཏེ་ཟེར་གི་རེད་བ། འོ་ན་དེ་དག་གི་ཀུན་མཁྱེན་དང་ནི་ཚད་མའི་མ་ཡིན་པ་མ་ཡིན་པ་ནི་དེ་འདྲ་མ་ཡིན་པ་ཡིན་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ལུགས་འབྱུང་གི་རྟགས་ཤིག་གི་ནང་ལ་ཅི་རེད་བ། དེ་ཚོ་ལ་ཅི་ཤར་ལུགས་ཅི་རེད་ཅི་ནས་ཡར་འགྲོ་འདུག་ལ། ད་ལྟ་ཅི་ཤར་ལུགས། ཅི་ཤར་ལུགས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཚད་མའི་སྐྱེས་བུ་སྒྲུབ་པའི། ཨོ་དེ་རེད། ད་ཚོད་རེད་ཅིག། དེ་ཡིན་དུས་ཡ་ད་ཨ་ནི་དེ་ཚོ་ཚད་མེད་སྐྱེས་བུ་དྲུག་ཟེར་དེ་ཞེ་པོ་གལ་ཆེན་པོ་རེད་ཚོར་ར། རེད། དེ་ཚོ་ལ་ཨ་ནི་ཅིག་གང་ཟག་ཡིན་ན་ཡ་ཚད་མེད་སྐྱེས་བུ་མི་ཆེ་ཡོད་ཅིག་ད་མ་ཆོག་གང་ཟག་ཡིན་ན་ལུས་ངག་ཡིད་ཀྱི་ཆེ་ཡོད་ཅིག་ད་མ་ཆོག་ཚ་ཟེར་མ་བྱས་ཀྱི་ངེད་ཀྱི་ཚ་ཟེར་མ་བྱས། ཚ་ཟེར་མ་བྱས། མི་ལོ་ས་དེ་གཞི་གཅིག་ལ་བརྟེན་ནས་མི་ལོ་ལ་ས་བའི་གོ་བ་མ་རེད། ཟིན་མ་བྱས། ཟིན་མ་བྱས། ལོས་ལོས་ཀྱི་རྒན་ལས་ཀྱི་གཏོང་བྱེད་ད་ད་ལྟ་གི་སྟོན་པ་ལྟ་བུ་དེ་ཟེར་རོ། སྤྱོད་པ་སྟོན་ན། ཚད་མེད་སྐྱེས་བུ་སྟོན་ཆ་ད། མ་ཆོག་ཆ་ད་ཁྱེད་རང་གི་དོན་དུ། སྤྱོད་པ་སྟོན་ཚར་དུས། ཡ་མི་ལ་ལྟོ་ཚར་ཤིག་ད་ལྟ་ཨ་ནི་ག་རེ་གྲོལ་བ་དོན་གཉེར་གྱི་ཨ་ནི་ག་རེ་གྲོལ་བ་དོན་དུ་གཉེར་གྱི་གང་ཟག་གིས་ཨ་ནི་གྲོལ་ལུགས་གྲོལ་དང་ཕྱིན་ཅི་མ་ལོག་པ་ཕྱིན་པའི་གི་གང་ཟག་ཡིན་པ་རྟོགས་འོང་དུས། ཀུན་མཁྱེན་ཡིན་པ་རྟོགས་འོང་དུས། ཡ་ཚད་མེད་སྐྱེས་བུ་རྟོགས་དགོས་པ་གང་ཞིག་སྤྱོད་པ་རྟོགས་པ་ལ་དེ་ལྷག་རྟོགས་དགོས་ཤེས། འོ་ད་སྤྱོད་པ་རྟོགས་པ་ལ་རང་ཉིད་ཀྱིས་གཟིགས། རང་ཉིད་ཀྱི་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་གཟིགས་ཤིག་གཟིགས་པ་ལྟར་གཟིགས་ལ་ཕྱིན་ཅི་མ་ལོག་པ་ཡ་ཤེས་པའི་རིག་པ་ཕྱིན་ཅི་མ་ལོག་པ་རྟོགས་པ་ཡིན་པས། ཡིན་པར་ཐལ། གྲོལ་བ་དོན་གཉེར་ལ་མི་སློབ་ཟེར་ཏེ་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་རང་ཉིད་ཀྱིས་གཟིགས་ཤིག་གཟིགས་པ་ལྟར། ཨ་ནི་གྲོལ་བ་དོན་གཉེར་ལ་མ་ལུས་པ་སྟོན་ནུས་པ་རྟོགས་ཚུལ་ཕྱིན་ཅི་མ་ལོག་པ་ཡིན་ཕྱིར། དེ་ལྷག་པ་ཡང་ཐལ། རྒྱལ་པོ་ལ་དེ་ཡ་རེ་ལ་རྒྱ་ཆེ་ཁེ་གོར་མ་ཐུབ། འབྲས་བུར་འདོད་པའི་རྒྱུ་ཁྱད་པར་ཅན་ཡོང་དང་བ། ད་ལྟ་ཡིན་དེ་ད་ཡ་ལ་ད་དེ་དང་མཉམ་དུ་དེ་ད་དེ་གཅིག་པ་ན་གྱི་རེད། ད་ཁྱོད་ཚོ་ཁོ་ཚོ་ག་རེ་རེད་ད། དེ་གཅིག་པ་རེད་ད། དེ་ཁྱད་པར་ཅན་ཡ་ལ་ཚ་དང་ང་ཚོ་དེ་ད་ག་རང་དེ་ཁྱད་པར་ཅན་དེ་རེད་དོ། ད་དེ་མཉམ་དུ་ས་ཆ་དེ་རེད། ཐུར་རོ་པ་གཉིས། ལོ་རྟག་པ་ན་རྐྱང་ལ་ཅི་འགྲོ་ན་ཅི་སླེབས་ད་ཐ་ལ་མ་ཐ་ཡིན། ད་དེའི་ཐ་ལ་མ་ཐ་ས་སུ་ཡོང་མ་ད། ད་གཉིས་དེ་གཅིག་ལ་ད། གཅིག་སོང་ད། རྟགས་ལ་དགག་པ། རྟགས་ལ་དགག་པ། ད་གཅིག་དེ་ཡིན་ད། ད་རེད་དེ་ཡ། ཨོ་དེ་རེད་དེ་ལ་ཁྱེད་ཆོས་རེད་ན། རེད་དེ་ནི་ཁོ་མི་རིགས་ཁོ་ཚོ་ཕ་ཆོས་རེད་དེ་རེད་དེ་ལབ་མི་འདུག་ད། གར་ས་ད་དེ་སོང་དེ། ད་ལྟ་གི་མུ་མཐུད་ཆེད་ད་ལྟ་ཤོག་ཚར་བ་ད་མ་ལབ་ཀྱི་ད་ཡ་ཡ་ཡ་གཉིས་ད་ཆ་དུས་ཚོད་ཁོ་ན་ན་ང་ཚོ་ཀྱང་བགྲོ་གླེང་ལ་སོང་ར། ད་ནི། ད་ཅི་ལ་ད་ཡ། ད་ཡ་རིགས་པའི་སྒྲུབ་བྱེད་མི་འཐད་པ། རིགས་པའི་སྒྲུབ་བྱེད་མི་འཐད་པ་དགག་པ། ཨ་ལེ་ཨོ་ད་སོང་སོང་། ད་ད་ཅི་ཡོད་རེད། ལུང་གི་སྒྲུབ་བྱེད་མི་འཐད་པ། མ་ཤེས་པའི་སྐོར་དུ་ད་རང་ལུགས་ཀྱི་ག་རེ་འགྲོ་དགོས་དུས། ཐུགས་རྗེ་ཆེན་པོ་དེ་རྒྱུ་ལམ་མི་མཐུན་པའི་རྒྱུ་ལས་བྱུང་བ་མིན་ཏེ། རང་གི་སྣང་བ་དུ་མ་པ་ལས་བྱུང་སྟེ་རྟགས་ཀྱིས་བསྐུལ་བ་ལ་བརྟེན་ནས། ཁ་ཅིག་གང་ཡིན་ཟེར་ན་ད་རྒྱང་འཕེན་པ་དང་གྲངས་ཅན་པ་ལ་སོགས་པ་ཡང་ནི་སྐྱེ་བ་སྔ་མ་དུ་མ་རྐང་པ་མེད། ཉིད་ཀྱི་སྐྱེ་བ་སྔ་མ་དུ་མ་རྐང་པ་མེད་པའི་ཕྱིར་ཏེ་སྐྱེ་བ་སྔ་ཕྱི་མེད་པའི་ཕྱིར་ལ། དེ་ནས་རྒྱང་འཕེན་ར་རྒྱང་འཕེན། རྒྱང་འཕེན། ད་གཉིས་ཀ་ཡོང་རེད། ད་ག་རེ་རེད་ཟེར་ན། རྒྱང་འཕེན། རྒྱང་འཕེན་ཡིན་ལ་འདི་རེད། རྒྱང་འཕེན་ཡིན་ལ་འདི་རེད། ལ། ད་ཁོ་ཚང་གི་ཡོད་རེད། དངོས་སུ་མི་འདུག་དངོས་སུ་མི་འདུག་སྐྱེ་བ་སྔ་ཕྱི་ཡོད་པ་གྲུབ་པ་ལ་མི་འདུག་རེད་ཡ། ད་རྒྱང་འཕེན་མ་གཏོགས་མེད་ཟེར་ཡ། རྒྱང་འཕེན་མ་གཏོགས་ཡོད་མ་རེད། ཅི་ཡིན་ཞོར། ད་ལ་ཡོད་ཞོར་ད། ད་མེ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 ད། ད་མེད་མེད་མེད། དངོས་སུ་ད་ལྟ་དུ་དུ་དུ་རེད། རྒྱང་འཕེན། རེད་མེད་མེད་མེད། རྒྱང་འཕེན་པ་ཡིན་ད། རེད་ཁྱོད་ད་ག་དུས་ཚོད་འཕྲོ་བརླག་གཏོང་གི་རེད། ཁ་ཐུག་ཁ་ཐུག་འགྲོ་དགོས་ད། ད་ལྟ་ང་དེ་རུ་ཨ་རེད་ངས། ཨོ་ག་རེ་ལོ་པ་ན་སྒྲུབ་བྱེད་ཐུགས་ཀྱི་དགོངས་འགྲེལ་དེ་ཟེར་བ་རེད། ད་སྒྲུབ་བྱེད་ཐུགས་ཀྱི་དགོངས་འགྲེལ་དེ། སྐྱེ་བ་ཕྱི་མ་ཡན་ལག་བརྒྱད་པ་རེད། འདི་ཡན་ལག་བཅུ་དེ་ཡང་སྐྱེ་བ་ཕྱི་མ་འགྲོ་ཡིན། སྐྱེ་བ་ཕྱི་མ་གཙོ་བོ་དེ་ཡན་ལག་ད་ལྟ་ངས་དེ་འདུག་ད་དེ་འདུག་ད། རྩོད་བཅས་སྙིང་རྗེ་ཆོས་ཅན། རྩོད་བཅས་སྙིང་རྗེ་ཆོས་ཅན། རང་གི་ངང་ཚུལ་གྱི་ཡན་ལག་དང་མ་བྲལ་བ་གང་ལ། ཡིན་པའི་ཕྱིར། ང་ཚོ་རེད་ད་ལོས་ལོས་ད་ལོས་ད་ཁྱོད་ང་ཡི་མེད་ད་ལས་ལ་ཁ་རེད། དགེ་ཐག་རིང་པོ་ནས་ཕེབས་ར་དེ་ད་ལོས་ད་ང་ཚོ་དགེ་རྒན་ཅི་བསྟན་ཨ་རི་ལོས་ལོས་ཅན་ཡིན་ད། དགེ་འདི་ཚིག་ཆེན་པོ་ཁྱོད་མེད་ད་དྲང་རང་ལ་གཏོང་རོགས་བྱོས། ལགས་སོ་ལགས་སོ། གནད་དོན་སྤྱི་དོན་ཟེར་གྱི་ཡོད་མ་རེད། གནད་དོན་སྤྱི་དོན་ལ་ནི་རྒན། དེ་ག་རེ་མིན་ད་ངས་ཡོད་པ་ཧོ་ཤོ་ཡོད་མ་རེད་ད་གི་དེ་ཡང་ས་ཆ་གཞན་པ་ཞིག་ས་ཡོད་ཡིན། དེ་ཡང་ས་ཆ་གཞན་པ་ཞིག་ས་ཡོད་ཡིན། དེ་འདི་ཅི་འདྲ་ཡོད་ད་ད་རེས་ལས་ཨ་ད་འོར་ད་ཆུ་ཚོད་རེ་གོ་མ་རེད། རེད་རེད་རེད། ཅིའི་ཕྱིར། ཅིའི་ཕྱིར་ལ་དེ་འདྲ་དང་། ཀྱང་སྔ་མ་ལ། ཀྱང་སྔ་མ། ལྷ་དེ། བཅུ་པའི་ད་ལྟ་གི་སྐད་དུ་རྟོགས། རྟོགས་ན། ཀྱང་ཕྱི་མ་རྟོགས་པས་མ་ཁྱབ། འདི་ལ། ཡ། ད་ལྟ་ཐག་རིང་པོའི་གི་རྩའི་དམ་བཅའ་དེ་རེད་ད། ཐག་རིང་པོའི་གི་རྩའི་དམ་བཅའ་དེ་རེད་ད། མི་རྟག་པ་ཅིག་གི་དོན་དག་རྟོགས་ན་མི་རྟག་པ་རྟོགས་དགོས་མ་རེད་ད། རྟོགས་དེ་རྟོགས་ན་ཀྱང་ཕྱི་མ་རྟོགས་ན་ཀྱང་ཕྱི་མ་རྟོགས་པས་མ་ཁྱབ་ཟེར་ཏེ། སྤང་མ་ཡོད་ད་དེ། ཕྱི་མ་ནི་ཀྱང་ཕྱི་མ་མ་གཏོགས། ཕྱི་མ་ཀྱང་ཕྱི་མ་མ་གཏོགས། ལྷ་ཡི་